ལྗོངས་ཕྱི་ནང་གི་སྐྱེ་བོ་དེ་བས་མང་བས་ནག་ཆུར་ཤེས་རྟོགས་དང་ནག་ཆུར་རྒྱུས་ལོན་ཐུབ་ཆེད། ནག་ཆུ་གྲོང་ཁྱེར་སྲིད་གྲོས་ལོ་རྒྱུས་རིག་གནས་གཞུང་ལས་ཁང་གིས་བྱང་ཐང་གླེང་སྟེགས་ཞེས་པའི་མུ་འབྲེལ་ལེ་ཚན་གཉེར་ཏེ། བྱང་ཐང་གི་ལོ་རྒྱུས་དང་རིག་གནས། དམངས་སྲོལ་སོགས་ཀྱི་ནང་དོན་ངོ་སྤྲོད་ཞུ་རྒྱུ་ཡིན། ཐེངས་འདིའི་ལེ་ཚན་ནང་། རང་སྐྱོང་ལྗོངས་སྲིད་གྲོས་ཀྱི་ཨུ་ཡོན། ནག་ཆུ་གྲོང་ཁྱེར་སྲིད་གྲོས་ཀྱི་རྒྱུན་ཨུ། ནག་ཆུ་གྲོང་ཁྱེར་སྲིད་གྲོས་ལོ་རྒྱུས་རིག་གནས་གཞུང་ལས་ཁང་གི་ཀྲུའུ་རིན་སོག་རུ་ཀརྨ་ཀུན་ཁྱབ་ལགས་ནས། ཞང་ཞུང་གི་གོ་དོན་དང་། ཞང་ཞུང་ཐོག་མར་བྱུང་ཚུལ། ཞང་ཞུང་གི་ཁྱབ་ཁོངས། དེ་བཞིན་ཞང་ཞུང་ཞིབ་འཇུག་གི་གྲུབ་འབྲས་དང་དོན་སྙིང་སོགས་ཀྱི་ཐད་ལ། བོད་བྱང་ཐང་གི་ལོ་རྒྱུས་སྤྱི་ཡོངས་དང་ཟུང་འབྲེལ་གྱི་སྒོ་ནས་གླེང་ཡོད། དེ་རིང་གུས་པས་ཞང་ཞུང་སྐོར་གྱི་སྤྱི་ཁོག་ཙམ་གླེང་བ་ཞིག་གི་ཁ་བྱང་གི་ཐོག་ནས་ཁྱེད་རྣམ་པ་ལ་འཆད་ཁྲིད་ཞུ་རྒྱུ་ཡིན། སྤྱིར་བཏང་ཞང་ཞུང་ཞེས་པའི་གི་ད་ཐ་སྙད་དེའི་ཐོག་ནས་ཆ་བཞག་ན། ང་ཚོའི་གི་མི་ཚང་མས་གི་ད་ཞང་ཞུང་ཞེས་པ་དེ་ད་སྟོད་མངའ་རིས་གཙོ་བོ་བྱས་པའི་གི་ད་ང་ཚོའི་མདོ་དབུས་མཐོ་སྒང་གི་གནའ་བོའི་གི་རྒྱལ་ཕྲན་ཞིག་ཡིན་པ་ད་དེ་མི་ཚང་མས་གི་སེམས་ནང་ལ་ཕལ་ཆེར་ཡོད་ཀྱི་རེད། ཡིན་ན་ལས་ཞང་ཞུང་ཞེས་པ་དེ་ད་ཞིབ་འབྲེལ་གྱི་ལོ་རྒྱུས་དང་། ཞང་ཞུང་ཟེར་བ་དེ་དུས་གང་འདྲ་ཞིག་ལ་བྱུང་བ་རེད་བ། དེ་ནས་གང་འདྲ་ཞིག་ནས་དར་རྒྱས་བྱུང་བ། གང་འདྲ་ཞིག་ལ་ཉམས་རྒུད་བྱུང་བ། དེའི་གི་ཞིབ་འབྲེལ་ཐོག་བྱས་ན། ད་དུང་ང་ཚོས་གི་ཅིག་ག་རེ་དོ་སྣང་བྱེད་ཀྱི་གནད་དོན་ཡིན་ན་མང་པོ་ཞིག་དེ་འདྲ་ཡོད་རེད། ད་དུང་ལྷག་པར་དུ་དེ་རིང་གུས་པས་དེ་ནས་ནག་ཆུ་ནས་ཞང་ཞུང་གི་སྐོར་གྱི་གླེང་ཡ་དེར་བྱས་ན་མི་མང་པོ་ཞིག་ཕལ་ཆེར་དོགས་འཆར་སྐྱེ་གི་ཡོད་ཀྱི་རེད་བ། ཞང་ཞུང་དང་ནག་ཆུ་བར་ལ་འབྲེལ་བ་ག་རེ་ཡོད་ན། དེའི་གི་དགོངས་ཚུལ་སྐྱེ་གི་ཡོད་ཀྱི་རེད། དེ་བྱེད་དུས་ང་ཚོས་ནག་ཆུ་དང་ཞང་ཞུང་བར་གྱི་འབྲེལ་བ་དེ་ག་རེ་ཡོད་རེད་ཟེར་ན། ང་ཚོས་ད་ལྟའི་བོད་བྱང་ཐང་གི་ནུབ་ངོས་ཀྱི་ས་ཆ་མང་པོ་ཞིག་གནའ་བོའི་དུས་ནས་ཞང་ཞུང་གི་ས་ཁོངས་ཡིན་པ། དེ་ལ་བརྟེན་བྱས་ང་ཚོས་ནག་ཆུ་ས་ཁུལ་གྱི་ས་ཆ་མང་པོ་ཞིག་ལ་ཆ་བཞག་ན། ཞང་ཞུང་དང་འབྲེལ་བ་ཡོད་པའི་ད་གནའ་ཤུལ་ཡིན་ནའང་འདྲ། རིག་གནས་ཡིན་ནའང་འདྲ། གོམས་སྲོལ་ཡིན་ནའང་འདྲ། སྐད་ཡིག་ཡིན་ནའང་འདྲ། ཕྱོགས་མང་པོ་ཞིག་ཐོག་ནས་ད་དུང་མངོན་དང་མངོན་བཞིན་པ་རེད། བྱས་ཙང་ང་ཡི་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་བྱས་ད་ཞང་ཞུང་གི་སྐོར་ལ་ཞུ་རྒྱུ་གི་བསམ་ཚུལ་དེ་རེ་སྐྱེས་སོང་། དེ་རིང་ཞུ་རྒྱུ་གི་ནང་དོན་དེ་ལ་ཆ་བཞག་ན། ནང་དོན་ཁག་དྲུག་ཙམ་ཅིག་གོ་སྒྲིག་ཞུས་ཡོད། དང་པོ་དེ་ག་རེ་ཟེར་ན་ཞང་ཞུང་ཞེས་པ་དེ་གི་གོ་དོན་རེད་བ། གཉིས་པ་དེ་ཆ་བཞག་ན་ཞང་ཞུང་ཞེས་པ་དེ་ཐོག་མར་བྱུང་ཚུལ། གསུམ་པ་ཆ་བཞག་ན་ཞང་ཞུང་ཟེར་གི་ཅིག་གི་ཁྱབ་ཁོངས་རེད་བ། བཞི་པ་དེ་ཆ་བཞག་ན་ཞང་ཞུང་ཟེར་ད་རིམ་བཞིན་ཉམས་རྒུད་ག་འདྲས་སོང་རེད་བ། ལྔ་པ་ཆ་བཞག་ན་མིག་སྔའི་ཞང་ཞུང་ཞིབ་འཇུག་གི་འབྲས་བུ། དྲུག་པ་ཆ་བཞག་ན་ཞང་ཞུང་ཞིབ་འཇུག་གི་ད་སླད་ཕྱིན་གྱི་ཁ་ཕྱོགས། འོ་དེ་འདྲས་ཟེར་བྱས་ཁག་དྲུག་ཙམ་ཅིག་ཐོག་ནས་ད་ཁྱེད་རྣམ་པ་ལ་གོ་སྒྲིག་ཞུས་ཡོད། སྤྱིར་བཏང་བྱས་ན་ང་ཚོས་ཞང་ཞུང་ཞེས་པ་དེ་ད་གོ་དོན་ཞིག་གླེང་སོང་ན་ད་ག་རེ་ཟེར་དགོས་རེད། ཞང་ཞུང་ཞེས་པ་དེ་ཞིབ་འཇུག་བྱེད། ཞང་ཞུང་ཞེས་པ་དེ་ལ་དོ་སྣང་བྱེད་དགོས་ན། ཐོག་མར་ཞང་ཞུང་ཞེས་པ་དེ་ག་འདྲས་ཞིག་ཡིན་རེད་བ། ཞང་ཞུང་ཟེར་བ་དེ་གོ་དོན་ག་རེ་ཡིན། དེ་དོ་སྣང་བྱེད་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད། བྱས་ཙང་ཞང་ཞུང་ཞེས་པ་དེ་གི་ད་གོ་དོན་གྱི་ཐད་ལ་ད་བར་ཞང་ཞུང་ཞིབ་འཇུག་བྱེད་མཁན་གྱི་མཁས་དབང་རྣམ་པས་ད་བཞེད་པ་མི་འདྲ་བ་ཁ་ཤས་ཡོད་ཟེར་བ། དེའི་ནང་ནས་ད་ཕྱོགས་གཅིག་ཏུ་གི་ད་བསྡུས་ན་ཁག་གསུམ་ཙམ་ཞིག་ཡོད་པ་རེད་བ། ཁག་གསུམ་ཙམ་གྱི་ནང་ནས་ད་དང་པོ་དེ་ག་རེ་རེད་ཟེར་ན། ཞང་ཞུང་ཞེས་པ་དེ་ད་ག་རེ་ཟེར་དགོས་རེད། ཁྱུང་གི་ཡུལ་ཡིན་པའི་ད་འདོད་ཚུལ་གྱི་དེ་འདྲའི་གི་བཞེད་པ་ཅིག་གཉིས་ཀྱི་མཁས་པ་ཁག་ཞིག་ཡོད་རེད། དེ་ད་ཁྱུང་ཞེས་པ་དེ་ཞང་ཞུང་ཞེས་པ་དེ་ཁྱུང་ཞེས་པ་གི་གོ་དོན་ཡིན་པའི་གི་ད་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོས་ད་ལྟ་ཁྱུང་རབས་གཡུལ་འགོད་པའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཞུང་ཤག་ཞེས་བྱ་བ་བོད་སྐད་དུ་ཁྱུང་པོ་ཞེས་བྱ་བར་གྲགས། འོ་སྐད་ཆ་དེ་འདྲ་བྱུང་། བྱས་ཙང་དེའི་ནང་ནས་ཞུང་ཤག་ཟེར་དེ་ད་བོད་སྐད་ཀྱི་དེ་ཁྱུང་པོ་ཟེར་གི་ཐ་སྙད་དེ་ཡོང་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བལྟས་ཀྱི་ད་ཞང་ཞུང་ཟེར་དེ་ཁྱུང་པོ་ཡིན་པའི་ད་གོ་དོན་བསྟན་པ། དེ་ཡང་ཞིབ་ཅིང་ཕྲ་བ་དབྱེ་ན་ད་ཞུང་ཞེས་པ་དེ་ག་རེ་ཟེར་ན། གནའ་བོའི་ཞང་ཞུང་སྐད་ཡིན་པ། དོན་དུ་ཁྱུང་ཡིན་པ་དང་། ཞང་ཞེས་པ་དེ་ད་ག་རེ་ཟེར་དགོས་རེད། གནའ་བོའི་གི་ད་ཡུལ་གྱི་གོ་དོན་ཡིན་པ། མདོར་བསྡུས་ནས་བཤད་ན་ཁྱུང་གི་ཡུལ་ཡིན་པའི་གོ་དོན་དེ་འདྲའི་གི་བཞེད་ཚུལ་ཅིག་ཡོད་རེད། ད་སྤྱིར་བཏང་བྱས་ན་ང་ཚོས་ཞང་ཞུང་ཞེས་པའི་གི་དེ་ཡུལ་སྐད་དེ་ཆ་བཞག་ན་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་ཅིག་དང་མི་རིགས་གཞན་པའི་དེ་འདྲའི་གི་ཁ་སྐད་མ་ཡིན་པ་རེད་བ། ང་ཚོའི་གནའ་བོའི་མདོ་དབུས་མཐོ་སྒང་གི་ད་ཡུལ་གྲུ་བྱེ་བྲག་པ་ཞིག་གི་ད་ཡུལ་སྐད་ཅིག་རེད་བ། ཡུལ་སྐད་དེ་ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ཆ་བཞག་ན་མདོ་སྨད་ཁ་འཐོར་རེད་བ། རུས་རྒྱུད་ཚོ་ཤོག་ཕན་ཚུན་ཁ་འཐོར་ཡིན་ཙང་ཁོ་ཐ་སྙད་མི་འདྲ་བ་མང་པོ་ཞིག་ད་ག་རེ་ཟེར་དགོས་རེད། ཡུལ་གཞན་དག་དང་མ་འདྲ་བ་ཙང་ད་ཞང་ཞུང་གི་གནའ་བོའི་ཡུལ་ཟེར། དེ་འདྲའི་ཞང་ཞུང་གི་སྐད་ཟེར་དེ་འདྲའི་བྱུང་ཡོད་རེད། གཉིས་པ་དེ་ཆ་བཞག་ན་ཞང་པོའི་ཡུལ་ཟེར་དེ་གཅིག་གི་གོ་དོན་རེད་ཟེར་དགོས་རེད། ཞང་ཞུང་ཟེར་གི་ད་ཐ་སྙད་དེ་ག་རེ་ཟེར་ན། ཞང་པོ་ཞེས་པ་གི་ད་དེའི་གི་ཡུལ་ཡིན་པའི་གི་གོ་དོན་རེད། ད་རྒྱུ་མཚན་དེ་ག་འདྲས་ཟེར་བྱུང་རེད་བ། མཁས་དབང་རྣམ་པས་ད་ལོ་རྒྱུས་ཞིབ་འཇུག་རྣམ་པས་ཀྱི་རྒྱུ་མཚན་དེ་འདྲ་ཞིག་དྲངས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཞང་ཞེས་པ་དེ་ག་རེ་རེད་ཟེར་ན། ཞང་པོའི་ཡུལ་ཡིན་པའི་གི་ད་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐོག་དང་པོ་དེ་ག་རེ་རེད་ཟེར་ན། ང་ཚོའི་སྤུ་རྒྱལ་བཙན་པོ་གི་ད་རྒྱལ་པོ་དང་པོ་རེད་བ། གཉའ་ཁྲི་བཙན་པོ་ཟེར་དེ་ག་རེ་ཟེར་ན། མ་ཡུམ་དེ་ད་དམུ་ཟེར་མཁན་དེ་ཡིན། རུས་དམུ་ཟེར་མཁན་དེ་ཡིན་ཟེར་གི། དམུ་ཟེར་དེ་ག་རེ་ཟེར་ན། གནའ་སྔ་མོའི་གི་དུས་ནས་ད་ང་ཚོའི་གི་བོད་ཀྱི་ལོ་རྒྱུས་རྙིང་གྲས་དེ་གས་ལྷག་པར་དུ་ད་ག་རེ་ཟེར་དགོས་རེད། རུས་རྒྱུད་ཀྱི་ད་ཅིག་ལོ་རྒྱུས་དེ་གས་ཀྱི་ནང་ལ་ཅིག་བལྟས་ཡོང་དུས་དམུ་ཟེར་དེ་ད་གནའ་དང་པོའི་དུས་ནས་ཅིག་གངས་ཏི་སེ་གི་ཉེ་འཁོར་གྱི་ད་འདིའི་ངོས་ནས་བྱས་ཀྱང་སྟོད་མངའ་རིས་ཀྱི་ས་ཁུལ་གྱི་ས་ཆ་དེ་གས་ལ་དབང་བསྒྱུར་མྱོང་གི་དེ་འདྲའི་གི་རུས་རྒྱུད་ཞིག་ཡིན་ཟེར། ད་ཨ་ན་ཞང་ཞུང་ཟེར་དེ་ག་རེ་ཟེར་ན། དམུ་དང་གཉིས་དོན་གཅིག་ཡིན་པ་རེད་བ། དམུ་ལས་མཆེད་པའི་གི་ད་རུས་རྒྱུད་དེ་ལ་ད་ཞང་ཞུང་ཟེར་དེ་བྱུང་སྟེ། རུས་རྒྱུད་མང་པོ་ནས་གསལ་གྱི་ཡོད་རེད། རུས་རྒྱུད་ཀྱི་ད་དཔེ་ཆ་མང་པོ་ནས་རུས་མཛོད་མང་པོ་ནས་གསལ་གྱི་ཡོད་རེད། བྱས་ཙང་ང་ཚོས་ཞང་ཞུང་ཟེར་ཡ་དེ་ད་ཞང་པོའི་ཡུལ་ཡིན། ཞང་པོའི་ཡུལ་ཡིན་རྒྱུ་མཚན་ག་རེ་ཟེར་ན། གཉའ་ཁྲི་བཙན་པོའི་གི་ད་མ་ཡུམ་དེ་དམུ་ཡི་ཡུལ་ཡིན་པ་རེད་བ། དེ་ལ་བརྟེན་བྱས་བྱུང་ཡོད། དེ་ག་རེ་ཟེར་ན། ལྷག་པར་དུ་གནའ་བོའི་གི་ད་ཡིག་ཆ་རེད་བ། ཡིག་ཚང་ལ་ག་འདྲས་སེ་ཁུངས་དྲངས་པ་རེད་ཟེར་ན། ད་སྤུ་རྒྱལ་བཙན་པོ་དེ་ད་དམུའི་གི་བུ་མོ་ཞིག་ལ་འཁྲུངས་བྱས་རེད་བ། དེ་ནས་ད་སྤུ་རྒྱལ་གཉའ་ཁྲི་བཙན་པོ་དེ་ཅིག་གཞན་དང་མ་འདྲ་བ་རེད་བ། ལག་པ་ཚང་མ་དྲ་བ་བྲིས་བསྡད་པ་དེ་རེད་བ། ཅིག་ཟེར་དགོས་རེད། ད་ཁོའི་གི་ཆ་བྱད་ཟེར་དགོས་ན་དེ་ཡ་མ་ཟུག་དེ་འདྲ་ཡོད་ཙང་། ཅིག་ཞང་པོའི་ཡུལ་ལ་རེད་བ། ཞང་པོ་དམུ་ཡི་ཡུལ། ཞང་ཞུང་ཡུལ་ལ་བཅུག་ཟེར་དེ་འདྲའི་གི་ཐ་སྙད་དེ་འདྲ་གནའ་བོའི་ལོ་རྒྱུས་ནང་དུ་འོང་། བྱས་ཙང་ང་ཚོའི་ཞང་ཞུང་ཟེར་དེ་ད་ཞང་པོ་གི་ཡུལ་ཡིན་རེད་བ། ཞང་ཟེར་དེ་ད་ཞང་པོའི་ཐ་སྙད་པ་ད། ཞུང་ཟེར་དེ་ད་དེ་བཞིན་ངོ་གོང་དུ་ཞུས་པ་ནང་བཞིན་དུ་ཡུལ་གྱི་དོན་དག་དེ་འདྲས་ཞང་པོ་གི་ཡུལ་ཡིན་ཟེར་དེ་འདྲས་གོ་དོན་ཅིག་ཡོད་རེད། ད་ད་དུང་ཞང་པོའི་ཡུལ་ཡིན་ཟེར་དེ་ལ་ཞིབ་འཇུག་པ་ཁ་ཤས་ངོས་ནས་ཆ་བཞག་ན། ཞང་པོའི་ཡུལ་ཟེར་དེ་ག་རེ་ཟེར་ན། གཉའ་ཁྲི་བཙན་པོའི་གི་རྗེས་ལ་རེད་བ། སྤུ་རྒྱལ་གྱི་ད་རྒྱལ་པོ་མང་པོ་ཞིག་གིས་ཞང་ཞུང་ནས་བཙུན་མོ་མང་པོ་བསུས་ཡོད་རེད་བ། དཔེ་ཆ་བཞག་ན་སྲོང་བཙན་སྒམ་པོའི་དུས་ལ་ཞང་ཞུང་ས་བཙུན་མོ་བསུས་པ་དེ་འདྲའི་ལོ་རྒྱུས་གསལ་གྱི་ཡོད་རེད། བྱས་ཙང་ང་ཚོས་བཙན་པོ་མང་པོ་ཞིག་གིས་ཞང་ཞུང་གི་ཡུལ་ནས་བཙུན་མོ་བསུས་ཙང་ད། བཙུན་མོ་དེ་གྱད་ཀྱི་ཕ་ཡུལ་སོང་ཙང་དེ་ཞང་ཞུང་གི་ཟེར་དེ་ཞང་པོའི་ཡུལ་ཡིན་ཟེར་གི་དེ་འདྲའི་གི་འདོད་ཚུལ་ཡོད་རེད། ད་དེ་ནས་ད་དུང་འདོད་ཚུལ་གཞན་པ་དེ་ག་རེ་རེད་ཟེར་ན། ཞང་ཞུང་ཞེས་པ་དེ་ད་ག་རེ་ཟེར་དགོས་རེད། གནའ་སྔ་མོའི་དུས་ནས་ད་རུས་ཤིག་གི་མིང་རེད། རུས་དེ་ག་རེ་ཆད་ཟེར། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དམུ་ཟེར་གི་རུས་དེ་ནས་ཆད་འདུག་དམུ་ཟེར་དེ་ག་རེ་ཟེར་ན། ད་ཆད་མདོ་སྨད་ཀྱི་དུས་ནས་ད་ང་ཚོའི་བོད་ལ་རུས་ཆེན་གསུམ་ཡོད་རེད་བ། ཕྱྭ་དམུ་གཙུག་གསུམ་ནང་གི་ད་དམུ་ཟེར་གི་རུས་དེ་ནང་རུས་དེ་གི་རྒྱལ་རབས་རྒྱལ་ཁུངས་དེ་ཚོའི་ནང་ལ་བཤད་ཡོང་དུས་ད། ཞང་ཞུང་ཟེར་གི་རུས་ཤིག་ཡོད་པ་དེ་ཧ་ཅང་གསལ་པོ་བསྟན་ཡོད་རེད། བྱས་ཙང་ཞང་ཞུང་ཟེར་དེ་གནའ་སྔ་བོའི་དུས་ནས་ཞང་ཞུང་ཟེར་དེ་རུས་ཤིག་ཡོད་པ་རེད་བ། རུས་དེའི་གི་དབང་བསྒྱུར་བའི་གི་ཚོ་ཤོག་དེ་ལ་ད་ཞང་ཞུང་ཟེར་བའི་ཐ་སྙད་དེ་འདྲ་རིམ་གྱིས་ཐོགས་དེ་རེད་བ། དེ་འདྲ་རེད་ཟེར། དཔེ་ཆ་བཞག་ན་སུམ་པའི་རུས་གཙོ་བོ་དབང་བསྒྱུར་དེ་སུམ་པའི་རུས་ཐོགས་རེད་བ། འབྲོག་གི་རུས་ཀྱི་དབང་གཙོ་བོ་བསྒྱུར་དེ་ལ་འབྲོག་ཡུལ་ཐོགས་རེད་བ། དེ་ནས་དྭགས་པོའི་ཡུལ་ཟེར་དེ་ད་ག་རེ་ཟེར་དགོས་རེད། རུས་དྭགས་པོ་གི་གཙོ་བོ་དབང་བསྒྱུར་དེ་དྭགས་ཡུལ་ཐོགས་དེ་རེད། ཡང་གནུབས་ཀྱི་དབང་བསྒྱུར་བའི་ཡུལ་ལ་གནུབས་ཡུལ་ཟེར། ད་དེ་འདྲའི་སྔ་མོའི་རུས་རྒྱུད་ཚོ་ཤོག་དེ་གྱད་ཀྱི་ད་དབང་བསྒྱུར་བའི་ས་ཆ་སོ་སོ་ལ་རུས་རྒྱུད་ཚོ་ཤོག་དེའི་གི་རུས་པ་དེའི་གི་མིང་དེ་ད་ཡུལ་མིང་ལ་ཐོགས་དེ་དེ་འདྲ་རེད། འོ་བྱས་ཙང་ཞང་ཞུང་ཟེར་དེ་ཐ་སྙད་དེ་ག་རེ་ཟེར་ན། རུས་ཞང་ཞུང་ཟེར་བ་དེའི་གི་དབང་བསྒྱུར་བའི་གི་ཡུལ་གྲུ་དེ་ལ་ད་ཞང་ཞུང་གི་ཡུལ་ཟེར། དེ་འདྲའི་ཐོགས་དེ་ཡིན་ས་རེད་ཤག་ཟེར་བ་རེད། ད་མདོར་བསྡུས་ནས་བཤད་ན། ཞང་ཞུང་ཟེར་བ་དེའི་གི་ཐ་སྙད་དེ་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཁག་གསུམ་ཡོད་རེད་བ། གཅིག་ཆ་བཞག་ན་ད། ཞང་ཞུང་ཟེར་བ་དེ་ད་ཁྱུང་གི་གོ་དོན་ཡིན་པ། གནའ་བོའི་གི་ཞང་ཞུང་གི་ཅིག་ཡུལ་སྐད་ཞིག་ཡིན་པ། གོ་དོན་ངོ་བོ་ཆ་བཞག་ན་ཁྱུང་གི་ཡུལ་ཟེར་དེ་འདྲ་གཅིག་བྱས་རེད་བ། གཉིས་པ་ཆ་བཞག་ན་ད་ཞང་ཞུང་ཟེར་བ་དེ་ཞང་པོའི་ཡུལ་བ། སྤུ་རྒྱལ་བཙན་པོ་རིམ་བྱུང་ད་ཞང་པོའི་ཡུལ་ཡིན་དེ་ཙང་ཞང་ཞུང་ཟེར་ཐོགས་རེད་བ། གསུམ་པ་ཆ་བཞག་ན་ད་ཞང་ཞུང་ཟེར་དེ་ཆེས་གནའ་བོའི་དུས་ནས་ག་རེ་ཟེར་དགོས་རེད། དམུ་ནས་མཆེད་དེ་བའི་གི་རུས་ཞང་ཞུང་ཟེར་བ་དེ་ཡུལ་ཡིན་ཙང་ད། ཞང་ཞུང་ཟེར། ཡུལ་རུས་དེའི་གི་དབང་བསྒྱུར་བའི་ཡུལ་སོང་ཙང་ཞང་ཞུང་སོགས་དེ་བ་དེ་འདྲ་རེད་ཟེར། འདོད་ཚུལ་ཁག་གསུམ་ཡོད་རེད་བ། ད་ནི་ད་ལྟ་མཇུག་ཤོས་ཀྱི་ཞང་ཞུང་ཟེར་བ་རུས་དེ་རུས་ཤིག་གི་མིང་ན་ཞང་ཞུང་ཟེར་དེ་རུས་དེ་རང་ལ་ཞང་ཞུང་ཟེར་མིང་ཐོགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ཐད་ཆ་བཞག་ན་ད་ང་ཚོའི་སྔོན་མའི་གི་མིང་འདོགས་ཚུལ་དེ་ལ་འདོགས་རྒྱ་དང་རྗེས་གྲུབ་གཉིས་ཡོད་རེད་བ། ད་ང་ཚོས་རི་དང་ཆུ་ལ་སོགས་པ་རེད་བ། མེ་ལ་སོགས་པ་དེ་ཚོ་ལ་ཆ་བཞག་ན་རྒྱུ་མཚན་གང་བསྟན་ཡོད་མ་རེད། འདོགས་རྒྱ་རེད་བ། ཆེས་གནའ་བོའི་གི་དུས་ནས་དེ་ད་སྐད་ཀྱི་སྒྲ་ཐོག་མ་བྱུང་ཙམ་ནས་བྱུང་བསྡད་པ་ཡིན་ཙང་ཁོ་དེ་ལ་རྒྱུ་མཚན་ཟེར་ལབ་རྒྱུ་ཡོད་མ་རེད། བྱས་ཙང་ཞང་ཞུང་ཟེར་དེ་ལ་རྒྱུ་མཚན་ཟེར་དམིགས་བསལ་བསྟན་ཡོད་མ་རེད། ད་ཡིན་ན་ལས་ཁོ་རུས་ཤིག་ཆགས་བསྡད་པ། རུས་དེའི་གི་དབང་བསྒྱུར་བའི་རེད་བ། ཡུལ་དེ་ལ་ད་ཞང་ཞུང་ཟེར་ཆགས་བསྡད་པ་དེ་འདྲ་རེད། མདོར་བསྡུས་ནས་བྱས་ན་ཞང་ཞུང་ཟེར་གོ་དོན་དེ་ཁྱབ་ཆེ་བ་འགྲོ་ཆ་བཞག་ན་ད་ལྟ་ཁག་གསུམ་དེ་རེད། ད་ཁག་གསུམ་པོ་དེའི་ནང་ནས་ངས་ག་རེ་ཟེར་དགོས་རེད། ཁ་ཤས་ཆ་བཞག་ན་མིན་པར་རེད་བ། དགག་པ་རེད་བ། ཁ་ཤས་ཡིན་པར་གྲུབ་པའི་ དེ་ཁྱེད་ཧ་ཅང་དཀའ་བོ་ཆགས་བསྡད་ཡོད་རེད། སླད་ཕྱི་མ་ང་ཚོས་ཀྱི་ད་དུང་མུ་མཐུད་ནས་ཞིབ་འཇུག་བྱས་རྗེས་ད་མཐའ་མཇུག་གི་སྡོམ་ཚིག་དེ་མ་འོངས་པའི་ནང་ལ་སྒུག་སྡོད་རྒྱུ། འོ་དེ་འདྲའི་གི་མཚམས་དེར་སླེབས་བསྡད་ཡོད་རེད། དེ་གཅིག་རེད་དོ། ད་གཉིས་པ་དེ་ག་རེ་ཟེར་ན། ངས་ཞུ་རྒྱུ་གི་ད་ཞང་ཞུང་ཟེར་ཡུལ་གྲུ་དེ་ཐོག་མར་ག་འདྲས་སེ་བྱུང་བ་རེད་བ། ཞང་ཞུང་ཟེར་ཡུལ་དེ་ག་འདྲས་སེ་གྲུབ་པ་རེད་བ། དེ་དེ་ཞུ་རྒྱུ་ཡིན། སྤྱིར་བཏང་བྱས་ན་ཞང་ཞུང་གི་ཡུལ་ཟེར་བ་དེ་ག་རེ་ཟེར་ན་ང་ཚོའི་སྟོད་མངའ་རིས་ཀྱི་ཡུལ་དེ་གི་ད་ཞང་ཞུང་གི་ལྟེ་བ་ཞིག་ལས་ཀྱི་གཅིག་ཡིན་བསྡད་པ་རེད་བ། ཁྱེད་གནའ་བོའི་དུས་ན་ད་མདོ་དབུས་མཐོ་སྒང་གི་ནང་དུ་རུས་རྒྱུད་ཚོ་ཤོག་ནང་ནས་ད་ཅིག་ཡ་འདྲའི་སྟོབས་ཆེ་ཤོས་ཡིན་བསྡད་པ་ད་དེ་མི་ཚང་མས་ཤེས་བསྡད་རེད་བ། ད་ནི་ཞང་ཞུང་ཟེར་ཐོག་མར་ག་འདྲས་བྱུང་ཟེར་ན་ད་ང་ཚོས་ད་ཅི་གོང་དུ་ཞུས་པ་ནང་བཞིན་ཕྱྭ་མོ་གཙུག་གསུམ་ཟེར་ཡ་གི་ད་བོད་ལ་རུས་རྒྱུད་ཆེན་པོ་གསུམ་བྱུང་རེད་བ། རུས་རྒྱུད་ཆེན་པོ་གསུམ་དེ་ནི་ད་བོད་ཀྱི་རུས་རྒྱུད་ཚང་མ་ལ་གྱེས་ཡོད་རེད་བ། ཡང་མིན་ན་ཕྱྭ་ནས་གྱེས་པ་རེད། ཡང་མིན་ན་མོ་ནས་གྱེས་པ་རེད། ཡང་མིན་ན་གཙུག་ནས་གྱེས་པ་རེད། ད་ང་ཚོས་བོད་མིའུ་གདུང་དྲུག་ཟེར་ཡ་འདྲ། སྲིད་པ་སྐོར་དྲུག་ཟེར་ཡ་ཡིན་ན་འདྲ་རེད་བ། རུས་ཀྱི་ཆེན་མོ་12་ཟེར་ཉིན་ཟེར། ད་མདོར་བསྡུས་ནས་བཤད་ན་ང་ཚོས་བོད་ཀྱི་རུས་རྒྱུད་དེ་གྱེས་ལ་དབྱེ་བ་ཕྱེ་སྟངས་མང་པོ་རེད། དབྱེ་བ་དེ་གྱེས་ཚང་མ་ལ་མདོར་བསྡུས་ནས་བཤད་ན་ཕུག་གཏུགས་ས་ག་རེ་ཟེར་ན་ཕྱྭ་མོ་གཙུག་གསུམ་རེད། ཕྱྭ་མོ་གཙུག་གསུམ་ནང་ནས་ད་མོ་ཞེས་པ་གི་དེ་རུས་རྒྱུད་དེ་གི་ཨང་གྱུར་ས་དང་རུས་རྒྱུད་དེ་ཚོ་བ་དེ་ག་རེ་ཟེར་ན་ད་སྟོད་མངའ་རིས་ཀྱི་རེད་བ། གངས་ཏི་སེ་གི་ཉེ་རྒྱུད་ཞང་ཞུང་གི་ཡུལ་དེ་ལ་ཆེས་གནའ་བོའི་དུས་ནས་དེ་ནས་བྱུང་བ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་ཞང་ཞུང་གི་ཡུལ་ཟེར་བ་དེ་ནས་ལོ་རྒྱུས་སྒང་ལ་ག་རེ་ཟེར་ན། གཡུང་དྲུང་བོན་གཙོ་བོ་ཉིད་སྟོན་པ་གཤེན་རབ་ཟེར་བྱུང་རེད། སྟོན་པ་གཤེན་རབ་ཟེར་དེ་ད་རུས་དེ་ག་རེ་ཟེར་ན་མོ་རེད་ཟེར་དགོས་རེད་བ། དེ་དཔང་རྟགས་གཅིག་རེད་དོ། དཔང་པོ་གཅིག་རེད་དོ། ད་དུང་ང་ཚོས་ཞང་ཞུང་ཡུལ་ལ་ད་ལྟའི་བར་ལ་ས་ཆ་མང་པོ་རེད་བ། ད་ལྟ་ང་རང་ཚོའི་ནག་ཆུ་གི་ནུབ་རྒྱུད་ངོས་ལ་ཆ་བཞག་ན་དམུ་ཟེར་དེ་ས་ཆ་མང་པོ་རེད་བ། དམུ་སྒར་སྒང་ཟེར་ཉིན་ཟེར། དམུ་ཆུ་ཟེར་ཉིན་ཟེར། དམུ་གི་སྐད་ཆ་མང་པོ་ཡོད་རེད། ད་དུང་ང་ཚོ་དེ་དམུ་གི་རུས་རྒྱུད་དེ་གའི་སྡེ་སྲིད་ཀྱི་ད་ངམ་འཕྲང་ལྕང་འཕྲང་ཟེར་ཉིན་དེ་གའི་ལ་ད་ལྟ་གཙང་ལྷ་རྩེ་གི་ད་ས་ཆ་ལ་ཡོད་ཟེར་ཉིན་དེ་འདྲས། ད་དམུ་གི་རུས་རྒྱུད་ཀྱི་ནང་ལ་གསལ་བསྡད་པའི་ས་ཆ་མང་པོ་ཞིག་ང་ཚོའི་གཞིས་ཀ་རྩེ་ནུབ་རྒྱུད། ནག་ཆུ་གི་ནུབ་རྒྱུད་དེ་ནས་བཟུང་སྟེ་བའི་ད་སྟོད་མངའ་རིས་ཀྱི་ས་ཁོངས་དེ་གའི་གསལ་བསྡད་ཡོད། བྱས་ཙང་ཞང་ཞུང་ཟེར་དེ་ཐོག་མ་ག་རེ་ཟེར་ན་དམུ་ཟེར་གྱི་རུས་རྒྱུད་དེ་ག་ཨང་གྱུར་བའི་ད་དེ་འདྲས་ཀྱི་རྒྱན་འདྲེན་བཞིན་པ་དེ་གསལ་བོ་རེད། ད་དེ་ནས་ཞང་ཞུང་ཟེར་དེ་དམུ་ཟེར་དེ་རུས་རྒྱུད་དེ་ནས་ཆད་བསྡད་པའི་ད་རུས་རྒྱུད་མང་པོ་རེད་བ། རུས་རྒྱུད་མང་པོ་རེད། དེའི་ནང་ནས་སྐད་གྲགས་ཆེ་ཤོས་ཀྱི་རུས་རྒྱུད་ག་རེ་ཟེར་ན་ཞང་ཞུང་ཟེར་དེ་དང་ཁྱུང་པོ་ཟེར་དེ་ད་དམུ་ནས་ཆད་བསྡད་པའི་རུས་རྒྱུད་ནང་ནས་སྐད་གྲགས་ཆེ་ཤོས་ཀྱི་རུས་གཉིས་ཆགས་བསྡད་པ་རེད་བ། ཞང་ཞུང་ཟེར་རུས་དེ་ད་ཆེས་གནའ་བོའི་དུས་ནས་ཡོད་པ་མ་ཚད་ད་ལྟའི་དུས་ལ་ང་རང་ཚོ་ནག་ཆུ་ས་ཁུལ་ལ་ཞང་ཞུང་རུས་བྱེད་ལས་ཀྱི་ད་མི་མང་པོ་ཡོད་རེད་བ། བྱས་ཙང་སྐབས་དེ་དུས་ཞང་ཞུང་ཟེར་བ་དེ་གི་ཨང་གྱུར་བའི་གི་ཡུལ་དེ་ལ་ད་ཞང་ཞུང་ཟེར་ཐོགས་བསྡད་པ་ཅིག་རེད་བ། དེ་ནས་ཁྱུང་པོ་ཟེར་དེ་ད་མཚམས་མཚམས་ལ་ཞང་ཞུང་ལ་ཨང་གྱུར་ཉེན་ཆགས་པ་རེད། མཚམས་མཚམས་ལ་ཞང་ཞུང་རུས་ཞང་ཞུང་གི་རྒྱལ་པོ་ཞིག་རུས་ཁྱུང་པོ་གི་བློན་པོ་བྱས་བྱས་རེད་བ། དེ་གཉིས་མཉམ་དུ་བསྡབས་བྱས་ད་དེ་འདྲས་ཟེར་གོ་བྱས་པ་རེད། ཞང་ཞུང་རྒྱུད་ལ་ཨང་བསྒྱུར་བྱས་པ་རེད། དེའི་ཐད་ལ་ག་རེ་ཟེར་ན་ད་དགེ་ལུགས་ཀྱི་རང་ངོས་ནས་ཆ་བཞག་ན་ད་ད་ཟིན་ངས་དམུ་ཟེར་དེ་ནས་རུས་ཀྱི་དུས་ང་ཚོ་མིའུ་གདུང་དྲུག་ནང་ནས་ར་ཟེར་བ་དེ་ད་དམུ་ནས་ཆད་ཡོད་ར། ར་ཆད་པའི་ནང་ལ་ར་ནང་ནས་ད་སྟོད་ལ་ག་རེ་ཆད་ཡོད་ན་ད་ཞང་ཞུང་དང་ཁྱུང་པོ་གཉིས་ཆད་ཡོད། རྒྱལ་པོ་ཡིག་ཚང་རེད་བ། ང་ཚོས་ད་ལྟ་དེ་སྟག་ཚང་པ་དཔལ་འབྱོར་བཟང་པོས་བྲིས་བཞག་ལས་ཀྱི་རྒྱལ་པོ་ཡིག་ཚང་ནང་ལ་སྐད་ཆ་གསལ་བོ་རེད་བ། སྟོད་ན་ཞང་ཞུང་དང་ཁྱུང་པོ་གཉིས་དེ་འདྲས་གསལ་བོ་རེད། དེ་ནས་ང་ཚོས་ད་དུང་རླངས་ཀྱི་པོ་ཏི་ཟེར་རེད་བ། ད་ང་ཚོས་ད་ལྟའི་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་ནས་ཅུང་སྔ་ཤོས་ཀྱི་གྲས་ཤིག་རེད་བ། དེའི་ནང་ལ་ག་རེ་ཟེར་ན། ར་ཟེར་བ་གི་ཡི་གེ་དེའི་གི་ནང་ལ་རེད་བ། ར་ཟེར་བ་རུས་པ་དེ་གྱེས་དུས་དེའི་ནང་ལ་དགེ་ལུགས་ཀྱི་ནང་ད་ར་ཟེར་དེ་ལ་སྤྱིར་བཏང་མང་པོ་ཡོད་རེད་བ། ར་ཟེར་ན་འདྲ་དྲ་ཟེར་ན་ཁ་ཤས་ནང་ལ་དྲ་ཟེར་གྱི་ཡོད་རེད་བ། ར་ཟེར་ན་འདྲ་དྲ་ཟེར་ན་འདྲ་ད་གང་ལྟར་དམུ་ནས་ཆད་པའི་གི་དེའི་མིའུ་གདུང་དྲུག་ནང་གི་ར་ཟེར་བ་གི་དེ་ལ་ད་རུས་ཚན་དེ་ལས་གྱེས་པའི་གི་ནང་ལ་ད་ད་དུང་དཀར་པོ་རྒྱལ་པོ་ཞང་ཞུང་ཟེར་ཐ་སྙད་ཅིག་ཡོད་རེད་བ། བྱས་ཙང་རྒྱུ་མཚན་དེ་ལས་ཆད་བྱས། ཞང་ཞུང་ཟེར་བ་དེ་ཐ་སྙད་དེ་མདོར་བསྡུས་ནས་བཤད་ན་ཆེས་གནའ་བོའི་དུས་ལ་ཐོག་མར་ཐོག་དང་པོ་དེ་ག་རེ་ཟེར་ན། དམུ་ནས་ཆད་པའི་གི་ར་ཞེས་པའི་གི་རུས་དེ་ལས་གྱེས་པའི་གི་རུས་ཚན་གྱི་ནང་ལ་ད་ཞང་ཞུང་ཟེར་གི་རུས་དེ་ཡོད་རེད་བ། ད་ཞང་ཞུང་ཟེར་རུས་དེ་དང་པོ་རུས་བྱེ་བྲག་པ་ཞིག་རེད་བ། རུས་བྱེ་བྲག་པ་དེ་རིམ་གྱིས་ཁོ་རུས་དེ་སྟོབས་ཤུགས་ཆེན་པོ་ཆགས། རུས་དེ་ལ་བརྟེན་བྱས་ད་ཡུལ་ཁམས་ཆེ་ཨང་གྱུར་ཏེ་ད་རིམ་བཞིན་རིམ་བཞིན་རུས་དེའི་མིང་བྱས་བྱས་ཞང་ཞུང་ཟེར་ཐོགས་ཏེ། འོ་དེའི་རྒྱུ་མཚན་དེ། དང་པོ་གི་ཐོག་མའི་གི་རུས་རྒྱུད་ཀྱི་གྱེས་ལུགས་ཀྱི་ནང་ནས་གསལ་པོ་དེ་འདྲ་རེད། དེ་ནས་ད་རུས་རྒྱུད་ཚོ་ཤོག་དེ་རིམ་བཞིན་རིམ་བཞིན་ད་ག་རེ་ཟེར་དགོས་རེད། མངའ་ཁོངས་རྒྱ་སྐྱེད་བྱས་སྟོབས་རྒྱ་ཆེར་ཕྱིན་བྱས། དེ་འདྲས་ཕྱིན་དུས་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ད་ཨང་རྩེ་12་ཟེར་ཉེན་སོང་འགྲོ། ཡ་འགྲན་སིལ་མ་12་སོང་སོང་། དེ་འདྲས་སྤུ་རྒྱལ་བཙན་པོའི་གི་རྒྱལ་རབས་མ་བྱུང་གོང་ལ་ད་དེ་འདྲས་ལོ་རྒྱུས་ཡིག་རྙིང་ནང་ལ་ཅིག་ཟུར་ཙམ་ཟུར་ཙམ་དེ་ནས་སྔ་མའི་གི་རྒྱལ་ཕྲན་དེ་འདྲས་བྱུང་འདུག་ཟེར་བ། ད་དེ་ཨང་རྩེ་12་ནང་གི་ཨང་རྩེ་10་པ་དེ་ནང་ལ་ད། ཨང་རྩེ་10་པ་དེ་ནང་ལ་ཟ་རམ་སྐྱིད་དྲུག་ཟེར་ཡོད་རེད། ཟ་ ཟ་རམ་སྐྱིད་དཀྲུག་ཟེར་དེ་ག་རེ་ཟེར་ན། ད་སྐབས་དེ་དུས་ཨང་རྩིས་10་པ་དེ་གཅིག་བྱས་ན་ཡུལ་གྱི་མིང་གི། གཉིས་བྱས་ན་དེ་གི་ཅི་ཟེར་ག་དབང་སྒྱུར་བྱེད་མཁན་རྒྱལ་པོའི་མིང་གི་རེད་བ། ད་ད་ལྟའི་དུས་ལ་ཟ་རམ་སྐྱིད་དཀྲུག་ཟེར་ས་ཆ་དེ་ག་རེ་རེད་ཟེར་ན། ང་ཚོའི་འདམ་གཞུང་གི་ད་ལྟ་ཅོག་ཙེ་ལས་ཀྱི་ཡར་ངོ་དེ་ལ་ཟ་རམ་སྐྱིད་དཀྲུག་ཟེར་འདུག་ད་སྤྱིར་བཏང་བྱས་ན་ས་དེའི་རྒྱུད་བྱས་དང་པོ་དབང་སྒྱུར་གྱི་དཔོན་པོ་ཞིག་ནས་ཡིན་ན། རྗེས་སུ་དེ་མི་དེ་ལྷ་རུ་གསོལ་དུས་ད་རི་དེ་ལ་མིང་ཐོགས་ཏེ་ཧ་ལམ་ཕལ་ཆེར་དེ་འདྲ་ཡིན་གྱི་རེད་བ། ད་དེའི་སྐབས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཟ་རམ་སྐྱིད་དཀྲུག་གི་དབང་སྒྱུར་བྱས་པའི་གི་ཡུལ་དེའི་མིང་ལ་1008་ཟེར་མཁན་ཡོད་ཟེར་བྲིས་ཡོད་རེད་བ། དེ་གཅིག་ད་དེ་ནས་ཨ་ན་ང་ཚོའི་བོན་གྱི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལ་ག་རེ་བྲིས་ཡོད་ཟེར་ན། ཞང་ཞུང་ལ་བྱ་རུ་ཅན་18་ཟེར་མཁན་བྱུང་ཡོད་ཟེར་བྲིས་ཡོད་རེད་བ། ཁྲི་སྡེ་18་བྱ་རུ་ཅན་གྱི་18་ཟེར་བྱུང་ཡོད་ཟེར། ད་དེ་བྱ་རུ་ཅན་18་ཡོད་ཟེར། ད་ལྟ་ང་ཚོའི་བོན་གྱི་དཔེ་ཆ་མང་ཆེ་བའི་ནང་། བོན་གྱི་ད་ལོ་རྒྱུས་དཔེ་ཆ་མང་ཆེ་ནང་གསལ་གྱི་རེད་བ། ཡིན་ན་ཡང་དེའི་ནང་ནས་ག་རེ་གསལ་དགོས་རེད། བྱ་རུ་18་ཆ་ཚང་གི་མིང་གསལ་ཡོད་དེ་བ་དེ་ག་རེ་ཟེར་ན། ད་ང་ཚོའི་ནག་ཆུ་གཉན་རོང་ནས་སྔ་མ་འཁྲུངས་དེ་ལས་ཀྱི་ཀ་རུ་གྲུབ་ཆེན་ཟེར་བྱུང་བ་རེད། ཀ་རུ་གྲུབ་ཆེན་ག་རེ་ཟེར་ན་གངས་ཏི་སེའི་དཀར་ཆག་ཚངས་དབྱངས་ཡེ་འབྲོག་ཟེར་བྲིས་ཡོད་རེད་བ། ཚངས་དབྱངས་ཡེ་འབྲོག་ནང་ལ་ད་དེ་བྱ་རུ་ཅན་18་ཀྱི་ཆ་ཚང་གི་ག་རེ་ཟེར་དགོས་རེད། ད་མིང་བཀོད་བཞག་རེད་བ། ད་ལོ་རྒྱུས་ཞིབ་འཇུག་མང་པོ་ཞིག་གིས་ད་ཕན་ཚུན་གོ་བསྡུར་བྱེད་རེད་བ། ཞིབ་འཇུག་བྱེད་དེ་གཉིས་པོ་བསྡུར་བ་དང་གཤིབ་བསྡུར་བྱེད་དུས་ད་ཕལ་ཆེར་ཟ་རམ་སྐྱིད་དཀྲུག་དེ་ཨང་རྩིས་10་པའི་སྐབས་ཀྱི་ཟ་རམ་སྐྱིད་དཀྲུག་གི་དབང་བསྒྱུར་བའི་གི་1008་ཟེར་དེ་ད་ཞང་ཞུང་གི་དེ་བོན་གྱི་ལོ་རྒྱུས་ནང་གསལ་བའི་གི་བྱ་རུ་ཅན་18་ཟེར་དེ་ཕལ་ཆེར་ཅི་ཟེར་དགོས་ད་གཅིག་མེད་འགྲོ། དེ་གཉིས་པོ་རྒྱལ་ཁབ་གཅིག་ག་རེ་ཟེར་བར་ད་མདོར་བསྡུས་ནས་བཤད་ན་ནང་དོན་གཅིག་པ་མེད་འགྲོ་ཟེར། དེ་འདྲའི་གི་བཞེད་ཚུལ་དེ་རེད་འོ་རེད་རེད་བ། དེ་བཞེད་ཚུལ་དེ་ད་རུང་བཞེད་ཚུལ་དེ་བྱུང་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོང་ཟེར་ན། ང་ཚོས་ད་ལྟ་བོན་གྱི་དཔེ་རྙིང་མདོ་རྒྱུད་ཕྱར་བ་ཐང་ཆེན་ཟེར་ཞིག་འདུག་ཕྱར་བ་ཐང་ཆེན་ཟེར་གྱི་ནང་དེ་ལ་ད་དཔང་པོ་གསལ་བོ་ཞིག་ག་རེ་ཟེར་དགོས་རེད། གསལ་ཤོས་ཤིག་ཡོད་རེད། དེ་ག་རེ་ཟེར་ན། ཟ་རམ་སྐྱིད་དཀྲུག་ཟེར་དེ་སྲས་ཆེ་བ་དེ་ད་ག་རེ་ཟེར་བ་གཉན་པ་སྤྱི་རིང་ཟེར་གྱི་ཡིན། གཉན་པ་སྤྱི་རིང་ཟེར་དེ་ད་དམུ་ཟ་ལས་འཁྲུངས། ད་དམུ་ཟ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཞང་ཞུང་ཡུལ་དེ་ད་དམུ་གི་གཙོ་བོ་གི་རྒྱུད་པ་དེ་རེད་ཟེར་བ། ད་དེ་ག་རེ་ཟེར་ན་གཉན་པ་སྤྱི་རིང་ཟེར་དེ་ག་རེ་ཟེར་ན་ཟ་རམ་སྐྱིད་དཀྲུག་གི་སྲས་ཆེ་བ་རེད། ཟ་རམ་སྐྱིད་དཀྲུག་གི་ད་མནའ་མ་ཁ་ཤས་བླངས་པ་ཀྱི་དེའི་ནང་ནས་དམུ་ནས་ད་དམུ་ཟ་ཞིག་བླངས་པ་རེད། དམུ་ཟ་དེ་ལ་ད་ག་རེ་ཟེར་དགོས་རེད། གཉན་པ་སྤྱི་རིང་ཟེར་གྱི་འཁྲུངས་པ་རེད། གཉན་པ་སྤྱི་རིང་ཟེར་གྱི་འཁྲུངས་ཟེར་བྲིས་ཡོད་རེད། ད་དེ་ནས་ཨ་ན་ཞང་ཞུང་གི་ང་ཚོའི་གི་སྔོན་མའི་གི་ལོ་རྒྱུས་དེ་ཚོ་ནང་བལྟས་དུས། ཞང་ཞུང་གི་རྒྱལ་པོ་ལེགས་གཉའ་ཤུར་ཟེར་གྱི་བྲིས་ཡོད་རེད་བ། ལེགས་གཉའ་ཤུར་ཟེར་མཁན་དེ་གས་ང་ཚོས་དེང་སང་ཞིབ་འཇུག་པ་མང་པོ་ཞིག་གིས་བཤད་དུས་ད་དེ་གས་ཚང་མ་ལ་རུས་ཀྱི་མིང་ཡོད། ལེགས་ཟེར་རུས་ཤིག་གཉའ་ཟེར་རུས་ཤིག་རེད་བ། གཉའ་ཟེར་དེ་གཞུག་གུ་ལ་སྤུ་རྒྱལ་བཙན་པོའི་གི་ལོ་རྒྱུས་དེ་ཚོ་ནང་ལ་གཉའ་ཟེར་རུས་པ་དེ་མཐོང་གི་རེད་བ། བྱས་ཙང་དེ་ཚོ་ཚང་མ་ལ་རུས་རྒྱུད་གཅིག་ཡིན་ཟེར་འབྲི་གི་ཡོད་རེད་བ། བྱས་ཙང་སྐབས་དེ་དུས་ད་ལྟ་དེ་དམུ་ཟ་ལས་འཁྲུངས་པའི་གི་དེ་ད་ལྟ་ཞང་ཞུང་གི་དེ་དམུ་ཟ་ལས་འཁྲུངས་པའི་གི་ད་ཟ་རམ་སྐྱིད་དཀྲུག་གི་དེ་སྲས་ཆེ་བ་གཉན་པ་སྤྱི་རིང་ཟེར་དེ་གཉའ་ནས་ཡིན་པ་ཞིག་བསྟན་འདུག་ད་དེ་བལྟས་ན་ད་མདོར་བསྡུས་ན་1008་དང་ཞང་ཞུང་གི་བྱ་རུ་18་གཉིས་ལ་ད་ག་རེ་ཟེར་དགོས་རེད། འབྲེལ་བ་གཏན་ནས་མེད་པ་དེ་འདྲ་མ་རེད། དེ་ཟེར་དགོས་རེད། ད་ད་དུང་ག་རེ་ཟེར་ན་ང་ཚོས་བསམ་གཞིག་བྱེད་དགོས་ཅེས་དགོས་རེད། ག་རེ་ཟེར་ན་ཁྲི་སྡེ་18་དང་། དེ་ནས་དེ་1008་ཟེར་དེ་ག་རེ་ཟེར་ན་ད་ཁོ་ག་རྒྱབ་དེ་པ་ཟེར་བ། ད་ལྟ་ངས་ཟ་རམ་སྐྱིད་དཀྲུག་ནང་ལ་1008་ལབ་རེད་བ། སྟོན་པ་གཤེན་རབ་ཀྱི་དེ་གི་རྣམ་ཐར་དང་དེ་ཚོའི་ནང་ལ་ཞང་ཞུང་བོན་གྱི་དེ་ད་ལྟ་ལོ་རྒྱུས་དེ་ལབ་དུས་དེའི་ནང་ལ་ཁྲི་སྡེ་18་ཡོད་ཟེར་བ། ཞང་ཞུང་ལ་ཁྲི་སྡེ་18་ཟེར་ལབ་རེད་བ། ད་ཁྲི་སྡེ་18་ཟེར་དེ་སྤྱིར་བཏང་1008་དང་ཁྲི་སྡེ་18་གཉིས་ལ་སྐད་ཆ་གི་ཐ་སྙད་དེ་ལ་ཁྱད་པར་ཡོད་རེད་བ། ཡིན་ན་ལས་ང་ཚོའི་སྔ་མའི་གི་སྐད་ཆ་ཁ་ཤས་དེ་ལ་ཆ་བཞག་ན་རེད་བ། སྟོང་མ་ཟིན་པར་བ། སྟོང་སྡེ་མ་ཟིན་པ་ལ་སྟོང་པོ་བྱུང་ཟིན་དེ་རེད་བ། བྱས་ཙང་སྟོང་སྡེ་18་ཟེར་དེ་ཁྲི་གཅིག་དང་8000་དེ་ལ་ད་ཁ་ནས་ལབ་དེ་བའི་སྐབས་ལ་ཡང་ཁྲི་སྡེ་18་ཟེར་དེ་ར་ཟེར་འགྲོ་ཡོད་སྲིད་ཀྱི་རེད་བ། བྱས་ཙང་དེ་དང་ང་ཚོའི་གི་ཞང་ཞུང་སྐབས་ཀྱི་སྟོང་སྡེ་18་དང་། ད་ལྟ་ཞང་ཞུང་སྐབས་ཀྱི་ཁྲི་སྡེ་18་དང་། དེ་ནས་དེའི་ཟ་རམ་སྐྱིད་དཀྲུག་སྐབས་ཀྱི་སྟོང་སྡེ་18་དེ་གཉིས་པོ་ལ་འདྲ་མཚུངས་ཀྱི་ཆ་དེ་འདྲ་མང་པོ་ཡོད་རེད། བྱས་ཙང་ཞང་ཞུང་ཟེར་ད་ག་རེ་ཟེར་དགོས་རེད། ཐོག་མ་ས་ཁྱུང་སྐབས་རག་གི་དུས་ཚོད་ལ་བྱུང་བསྡད་པ་ཟེར་བ། དེ་ནས་དེ་ཁོའི་སྐབས་ལ་ད་ལྟ་ཟ་རམ་སྐྱིད་དཀྲུག་སྐབས་ལ་ད་སྟོང་སྡེ་18་ཟེར་དེ་འདྲ་ཆགས་བསྡད་ཡོད། དེ་བྱ་རུ་ཅན་18་ཞེས་པ་དེ་གི་ད་དུས་སྐབས་དེ་ག་འདྲ་ཞིག་རེད་ཟེར་ན། ད་བྱ་རུ་ཅན་18་ནང་གི་ད་བྱ་རུ་ཅན་དང་པོ་དེ་ད་ག་རེ་ཟེར་ན། སྟོན་པ་གཤེན་རབ་ཀྱི་ད་སྦྱིན་བདག་བྱེད་མྱོང་བའི་ཁྲི་བར་གསེར་གྱི་བྱ་རུ་ཅན་ཡིན་ཟེར། ད་དེ་བོན་གྱི་ལོ་རྒྱུས་དེ་ཚོ་ནང་གསལ་གྱི་ཡོད་རེད་བ། ད་སྟོན་པ་གཤེན་རབ་དང་ཁྲི་བར་གསེར་གྱི་བྱ་རུ་ཅན་གཉིས་དུས་མཉམ་ཡིན་དུས་ང་ཚོས་སྟོན་པ་གཤེན་རབ་ཀྱི་ད་ད་བར་གྱི་ལོ་རྒྱུས་དེ་ལ་དོ་སྣང་བྱས་བྱས་ད་ཁྲི་བར་གསེར་གྱི་བྱ་རུ་ཅན་ཟེར་བ་དེ་ད་ག་དུས་བྱུང་གི་ རིགས་འདེད་བྱས་ན། ད་ཁྲི་བར་གསེར་གྱི་བྱ་རུ་ཤན་ཟེར་བ་དེ་ད་ག་རེ་ཟེར་དགོས་རེད། སྟོན་པ་གཤེན་རབ་ཀྱི་སྐབས་ཡིན་དུས་སྟོན་པ་གཤེན་རབ་དེ་ད་ང་ཚོའི་བོན་རང་གི་ལོ་རྒྱུས་ལྟར་ན་ད་བར་ལ་མི་ལོ་1827་ཕྱིན་ཡོད་ཟེར་གི་རེད་བ། དེ་ཆ་བཞག་ན་ད་ད་ལྟའི་ང་ཚོའི་གི་ལོ་རྒྱུས་ཞིབ་འཇུག་པ་མང་ཆེ་བ་ཅིག་སྤྱིར་བཏང་ལོ་རྒྱུས་རིང་པོ་དེ་འདྲ་ཕལ་ཆེར་མེད་བསྡད་པ་དེ་ཧང་སང་དེ་ཡིན་ཟེར་གི་རེད་བ། དེ་བྱས་ཙང་ང་ཚོས་བོན་གྱི་ལོ་རྒྱུས་ཞིབ་འཇུག་པ་ནམ་མཁའི་ནོར་བུ་ལ་སོགས་པའི་ཞིབ་འཇུག་མང་པོ་ཞིག་གིས་སྟོན་པ་གཤེན་རབ་ཀྱི་ད་མཛོད་མདོ་གཟེར་མིག་དང་དེ་ནས་ཁྱུང་པོ་བློ་གྲོས་རྒྱལ་མཚན་མཛད་བཞག་ལས་རྒྱལ་རབས་བོན་གྱི་འབྱུང་གནས་ལ་སོགས་པ་དེ་ཚོའི་ནང་ལ་ད་ག་རེ་ཟེར་གི་རེད། སྟོན་པ་འཁྲུངས་ནས་ཡེ་ཤུ་འཁྲུངས་དེ་དགུང་ལོ་2500་བཞེས་པའི་ཆུ་མོ་ཕག་ལ་ཁྲི་སྲོང་གི་བོན་བསྣུབས་ཟེར་སྐད་ཆ་ཡོད་རེད་བ། ད་དེ་ང་ཚོས་ཕར་ཚུར་རིགས་འདེད་བྱས་བྱས་རེད་བ། གཅིག་ལ་གཅིག་བརྟེན་གྱི་རིགས་འདེད་དེ་འདྲ་བྱེད་དུས། སྤྱི་ལོ་1991་བར་ལ་ད་སྟོན་པ་གཤེན་རབ་འཁྲུངས་ནས་ལོ་3900་ཅི་མེད་ཅིག་ཕྱིན་ཡོད་ཟེར་གི་རེད་བ། དེའི་བཤད་སྲོལ་དེ་བྱས་ན་ད་ང་ཚོས་ད་ལྟའི་བར་ལ་ལོ་3938་ཙམ་ཞིག་ཕྱིན་ཡོད་རེད་བ། ད་ལྟ་ཞང་ཞུང་བྱ་རུ་18་ནང་གི་ད་ཁྲི་བར་གསེར་གྱི་བྱ་རུ་ཤན་ཟེར་བ་དེ་གི་ད་བྱུང་བའི་དུས་ཚོད་དེ་ད་རིགས་འདེད་བྱས་ན་དེ་འདྲ་ཞིག་རེད་བ། ད་དུང་ག་རེ་རེད་ཟེར་ན་ང་ཚོས་དེ་བོད་ལྗོངས་གསོ་རིག་སློབ་གྲྭའི་གི་ད་རྒན་དཀོན་མཆོག་དབང་འདུས་ཀྱི་རེད་བ། ད་ལྟ་དེ་ཤིང་དར་སྟེང་གི་ཤིང་སྡོང་ཀུན་མཁྱེན་བློ་གྲོས་ཀྱིས་དེ་འདྲ་ཞིག་བྲིས་ཡོད་རེད། ད་ལྟ་གསོ་རིག་སྐོར་གྱི་དཔེ་ཆ་ཞིག་རྨ་གསོ་བའི་སྐོར་དཔེ་ཆ་དེ། དཔེ་ཆ་དེ་ད་ད་ལྟ་རྒན་དབང་འདུས་ལགས་ལ་འོར་ཟེར་མཁན་ད་སྤྱིར་བཏང་དཔེ་ཆ་རིག་མྱོང་ཡོད་མ་རེད་བ། དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། འབྱུང་ལྡན་24་པའི་ཤིང་བྱི་ལ་གཉའ་ཁྲི་བཙན་པོ་འཁྲུངས་རེད། ད་དེ་ནས་བརྩིས་པའི་ད་འབྱུང་ལྡན་དང་པོའི་དུས་ལ་དེ་སྟོན་པ་གཤེན་རབ་མི་བོ་ཅན་འཁྲུངས་རེད་ཟེར་བྲིས་ཤོར་བ། ད་དེ་ལ་བརྟེན་བྱས་རིགས་འདེད་བྱས་བྱས་བསྡུར་བ་ཞིག་བཏང་དུས། སྟོན་པ་གཤེན་རབ་ཟེར་དེ་ད་སྤྱི་ལོའི་སྔོན་གྱི་སྤྱི་ལོ་1857་ཙམ་ལ་ཕལ་ཆེར་འཁྲུངས་པ་རེད་ཟེར། དེ་བྱས་ན་ང་ཚོས་དེའི་སྒང་ལ་ང་ཚོས་ད་ལྟ་སྤྱི་ལོ་2000་དེ་བརྒྱབ་དུས་ལོ་3876་ཙམ་ཕྱིན་གྱི་ཡོད་རེད། མདོར་བསྡུས་ནས་བཤད་ན་ད་ད་ཅི་གོང་དུ་ཞུས་པ་ནང་བཞིན་དེའི་གི་ལོ་རྒྱུས་དེ་ཚང་མ་ལ་ཕར་ཚུར་ཅིག་ལྟོས་དུས་ང་ཚོས་ཞང་ཞུང་གི་དེ་བྱ་རུ་ཤན་18་ཟེར་ཡག་གི་དུས་ཚོད་དེ་ག་རེ་རེད་ཟེར་ན། ད་མི་ལོ་3800་ཀྱི་གོང་ནས་ད་གོང་ལ་རྒྱལ་པོ་ཡོད་པ་རེད་བ། གཤམ་ལ་བློན་པོ་ཡོད་པ་རེད་བ། དེ་ནས་འོག་ལ་འབངས་འོག་ཏུ་ཡོད་པའི་དེ་འདྲའི་གི་བྲན་གཡོག་ལམ་ལུགས་ཀྱི་སྤྱི་ཚོགས་གྲུབ་བསྡད་པ་དེ་འདྲ་ཞིག་ད་ལོ་3800་ཙམ་ཕྱིན་བསྡད་པ་དེ་འདྲ་ཞིག་མངོན་ཐུབ་ཀྱི་རེད་བ། ད་དེ་ནས་ཞང་ཞུང་ཆེན་བྱ་རུ་ཤན་18་ཞེས་པ་དེ་ག་རེ་ཟེར་ན། མཁས་པ་ཚོའི་བཞེད་པ་མང་པོ་རེད་བ། ཁ་ཤས་ཟེར་ན། དུས་རིམ་གཅིག་ལ་བྱུང་བ་ཟེར་རེད། ད་དེ་བཞིན་ངས་གོང་དུ་ཞུས་པ་ནང་བཞིན་ཟ་རམ་སྐྱིད་དྲུག་ནང་གི་ད་སྟོང་སྡེ་18་ཟེར་ན་ཁོ་དུས་སྐབས་གཅིག་ལ་བྱུང་རོགས། དུས་སྐབས་གཅིག་ལ་སྟོང་སྡེ་18་བྱུང་རེད། སྟོང་སྡེ་18་ལ་ད་ཅི་ཟེར་གོ་ཚོ་ཤོག་མི་འདྲ་ལ་འགན་འཁུར་མི་ད་མི་མི་འདྲ་བ་18་ཡིན་གྱི་རེད་བ། དེ་འདྲ་ཡིན་གྱི་རེད་ཟེར་གོ་རེད་བ། ཡིན་ན་ནམ་མཁའི་ནོར་བུ་ལ་སོགས་པའི་ད་ང་ཚོའི་ད་ལྟ་གི་ཞང་བོད་ལོ་རྒྱུས་ཏི་སེ་བོ་ལ་སོགས་པའི་ནང་ལ་ད། ཞང་ཞུང་གི་བྱ་རུ་ཤན་18་དེ་གའི་སྲིད་པའི་རྒྱལ་པོ་ཟེར་བྲིས་ཡོད། སྲིད་པའི་རྒྱལ་པོ་ཟེར་དུས་ཁོ་ད་ག་རེ་ཟེར་དགོས་རེད། མིང་དེ་ཧ་ཅང་ཆེན་པོ་རེད། དེ་ཕྱི་དུས་ཅེས་དུས་སྐབས་གཅིག་ལ་ཚོ་ཤོག་ཆུང་ཆུང་དེ་རིགས་ཀྱི་དཔོན་པོ་18་ཕལ་ཆེར་ཡིན་གྱི་མ་རེད། ད་ཚོ་ཤོག་དུས་སྐབས་གཅིག་ལ་གཉིས་གསུམ་དེ་འདྲ་བྱུང་བ་ན་ཆོག་ས་ཆ་ཁ་ཤས་ལ། མདོར་བསྡུས་ནས་བཤད་ན་དུས་སྐབས་གཅིག་གི་རིང་ལ་ད་ཚང་མ་ཕལ་ཆེར་བྱུང་ཡོད་ས་མ་རེད་ཟེར། དེ་འདྲའི་གི་བཞེད་ཚུལ་ཡང་ཡོད་རེད། ཡང་མ་ཡིན་པ་ཁ་ཤས་ད་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་སྟོང་སྡེ་18་ཀྱི་ད་ཚོ་ཤོག་མི་འདྲ་བ་18་ཀྱི་ད། འགོ་འཛིན་མི་འདྲ་བ་18་དེ་འདྲ་ཡིན་ས་རེད་ཟེར། དེ་གཅིག་རེད། ད་དེ་ནས་ང་ཚོ་ཚུར་ཡོང་དུས་ད་ཅི་དེ་ངས་ཨང་རྩིས་12་ནང་གི་ཨང་རྩིས་10་པའི་སྐོར་ལབ་རོགས། ད་ཨང་རྩིས་12་མཚམས་ཤིག་ལ་ད་རྒྱལ་མཚན་སིལ་མ་12་ཟེར་བྱུང་རོགས། ད་སྤུ་རྒྱལ་གཉའ་ཁྲི་བཙན་པོ་མ་བྱུང་ཙམ་གྱི་དེའི་ནང་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་གི་ནང་ལ་རྒྱལ་མཚན་སིལ་མ་12་ལབ་དུས་དེའི་ནང་ལ་ཞང་ཞུང་གསལ་པོ་ཞིག་ཡོད་རོགས། ཞང་ཞུང་ཞུས་ནས་རྒྱལ་པོ་ལེགས་ཉེས་ཞུ། དམངས་དང་ར་སངས་བློན་ཟེར་དེ་འདྲའི་གི་ཚིག་ཧ་ཅང་གསལ་པོ་ཡོད་རེད་བ། བྱས་ཙང་ཞང་ཞུང་ཟེར་རེད་ད་རྒྱལ་ཕྲན་སིལ་མ་12་སྐབས་ལ་ད་དུང་མུ་མཐུད་ནས་ག་རེ་ཟེར་དགོས་རེད། ཚོ་ཤོག་གི་སྟོབས་འབྱོར་ཇེ་ཆེ་རེད་བ། རྒྱ་ཇེ་ཆེ། འོ་དེ་འདྲས་བྱས་བྱས་ད་རྒྱུན་བསྐྱངས་ནས་ང་ཚོའི་མི་ལོ་3800་གི་གོང་ནས་བྱུང་ནས་རེད་བ། ད་ང་ཚོས་རིམ་བཞིན་རིམ་བཞིན་རྒྱ་ཇེ་ཆེ་རེད་བ། སྟོབས་ཤུགས་ཇེ་ཆེ་ཆགས་བསྡད་པ་འོ་དེ་འདྲ་ཞིག་རེད།